དབུས་འོས་བསྡུ་ལྷན་ཁང་ནས་བལ་ཡུལ་མཆོད་འཇོར་མི་མང་ལ་བསྐྱར་དུ་དངོས་གཞིའི་འོས་བསྡུ་བླུག་ཆོག་པའི་ཆོག་མཆན་སྤྲད་པ། ཞིབ་ཕྲ་གནས་ཚུལ་གཟིགས་རོགས་གནང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་གི་གསར་འགྱུར་དང་དཔྱད་ཞིབ་ཀྱི་ལེ་ཚན་འདིའི་ནང་ལོགས་ལ། ཉེ་བའི་ཆར་ལ་ད་བདུན་ཕྲག་གཅིག་ནང་ལོགས་ལ་ཨ་ནི་སྤྱི་ཟླ་4་པའི་གི་ཚེས་26་ལ་ཨ་ནི་རྒྱལ་ཁབ་26་ལྷག་ཅིག་ནང་ལོགས་ལ་བོད་མི་སྐྱབས་བཅོལ་བ་ཡོངས་ཀྱིས་ཉིན་རྒྱ་དུས་གཅིག་གི་འོས་ཤོག་འཕེན་པའི་སྐབས་ལ། བལ་ཡུལ་མཆོད་འཇོར། ཀཏ་མན་ཌུ་མཆོད་འཇོར་གྱི་ཁུལ་ལ་ཨ་ནི་མི་མང་ཚོ་ལ་ཨ་ནི་སྤྱི་ཟླ་4་པའི་ཚེས་23་གྱི་འོས་བསྡུ་ལྷན་ཁང་གིས་བཅད་ཁྲ་བཏང་བ་གཞིར་བཟུང་གི་ཐོག་ནས་ཨ་ནི་བལ་ཡུལ་གཡས་གཡོན་དེ་བ་ལ་བསྡད་མཁན་གྱི་བོད་མི་2000་ལྷག་ཅིག་ལ་འོས་བླུག་མ་བཅུག་པའི་གི་ཨ་ནི་ཐོབ་ཐང་དེ་འཕྲོག་པའི་གནས་ཚུལ་ཅིག་ཞིབ་ཕྲ་ཨ་ནི་བརྙན་ཐུང་མང་པོ་ཞིག་བཟོ་མཁན་ཅིག་བཟོས་པ་རེད། ང་ཡིན་པ་ནས་བརྙན་ཐུང་ཅིག་བཟོས་པ་ཡིན། བཟོ་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ཞིབ་ཕྲ་ག་རེ་ག་རེ་ཡིན་མིན་ཚང་མ་བཤད་པ་ཡིན། རེད་བ། ད་ད་ལྟ་འདིའི་ཐོག་ལ་ཨ་ནི་གསར་འགྱུར་ཅིག་སླེབས་ཤག་ཡིན་ན་གསར་འགྱུར་འདི་མ་བཤད་སྔོན་ལ། ད་ལྟ་རྒྱ་གར་འགྲོ་ཆ་བཞག་ན་ད་ང་ཚོ་རྒྱ་གར་ལུང་པ་ལ་བསྡད་ཀྱི་ཡོད་ཙང་ཨ་ནི་ང་ཚོ་ཅིག་དབུས་འོས་བསྡུ་ལྷན་ཁང་གི་བྱེད་སྟངས་མ་འདྲ་མ་འདྲ་ཞེ་པོ་ཅིག་ཡོད་བསྡད་པ་འདི་ཨ་ནི་རྒྱ་གར་གྱི་ཨ་ནི་བང་གཱལ་ཕྱོགས་ལ་ད་ལྟའི་ཆ་ལ་ཨ་ནི་ཝེསྟ་བེང་གཱལ་བེང་གཱལ་གྱི་ཕྱོགས་ལ་ཨ་ནི་འོས་བསྡུ་འགྲོ་དང་འགྲོ་བཞིན་པ་རེད། འོས་བསྡུ་འགྲོ་དང་འགྲོ་བཞིན་པའི་སྐབས་ལ་ཨ་ནི་དེ་འདྲས་ལ་འོས་བསྡུའི་སྒྲིག་གཞི་འགལ་འཛོལ་བྱུང་བའི་གི་གནས་སྟངས་བྱུང་བའི་སྐབས་ལ། ཁོ་རང་ཚོས་ཀྱི་དེ་འདྲའི་ཐོག་ལ་ལག་ལེན་ག་རེ་བསྟར་ཡོད་མེད། ཁོ་རང་ཚོས་ཀྱི་འོས་བསྡུ་སྒྲིག་གཞི་ནང་ལ་ག་རེ་གསལ་ཡོད་མེད་འདི་གཞི་བཟུང་གི་ལག་ལེན་ག་རེ་བསྟར་ཡོད་མེད་འདི་རྣམ་པ་ཚོ་སྟོན་ཆོག་ཞེས་ཞུ་ཡིན། ལགས་སེ། ད་ལྟ་ངས་རྣམ་པ་ཚོ་ད་ང་ཚོ་དམངས་གཙོའི་རྒྱ་གར་ལུང་པ་ནང་ལ་རྒྱ་གར་ད་དམངས་གཙོའི་རྒྱལ་ཁབ་ཆེ་ཤོས་རྒྱ་གར་ལུང་པ་ཆགས་བསྡད་ཡོད་རེད། འདི་ནང་ལ་བསྡད་ཀྱི་ཡོད་རེད། ང་ཚོའི་ད་ལྟའི་ཆ་ལ་སྤྱི་ཟླ་4་པའི་ཚེས་26་ལ་འོས་བསྡུ་འགྲོ་དང་འགྲོ་བཞིན་པ་གཞི་བཟུང་གི་ཐོག་ནས་རྒྱ་གར་གྱི་ཨ་ནི་མངའ་སྡེ་མང་པོ་ཞིག་ནང་ལ་འོས་བསྡུ་འགྲོ་དང་འགྲོ་བཞིན་པ་རེད། དམིགས་བསལ་འདི་ནང་ལོགས་ལ་ཨ་ནི་བང་གཱལ་ཕྱོགས་ལ་ཨ་ནི་འོས་བསྡུ་འགྲོ་བསྡད་པའི་སྐབས་ལ་ཨ་ནི་ད་སྒྲིག་གཞི་འགལ་བའི་གནས་སྟངས་ཁ་ཤས་ཅིག་བྱུང་བའི་ཐོག་ནས་ཨ་ནི་དེ་འདྲའི་གི་དབུས་འོས་བསྡུ་ལྷན་ཁང་གི་ཐག་གཅོད། རྒྱ་གར་གྱི་དབུས་འོས་བསྡུ་ལྷན་ཁང་གི Chief Election Commission of India གི་ཐག་གཅོད་ག་འདྲས་བྱས་ཡོད་མེད་རྣམ་པ་ཚོར་སྟོན་དགོས་ཞུ་ཡ་ཡིན། Bengal poll shock, repoll order for 15 booths amid rigging storms ལབ་ཡ་འདི་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ས་ཆ་15་ལ་འོས་བླུག་ས་གི་ས་ཆ་15་ནང་ལོགས་ལ་ཨ་ནི་དེ་བ་ལ་ཨ་ནི་ཅིག་དྲང་པོ་མ་བྱུང་བའི་གནས་ཚུལ་དེ་འདྲས་ཅིག་བྱུང་ཤག་ཟེར་གི། ཨ་ནི་གསར་འགྱུར་བརྒྱུད་ལམ་དང་གནས་ཚུལ་མང་པོ་ཞུ་གཏུག་རྒྱག་མཁན་ཞུ་གཏུག་བརྒྱབ་པའི་གནས་སྟངས་མང་པོ་བྱུང་ཚར་བའི་རྗེས་ལ། ཨ་ནི Election Commission decision to intervene at the scale signal that complaint was significant enough to warrant fresh voting at first. ཨ་ནི་འོས་བསྡུ་ལྷན་ཁང་གིས་ཨ་ནི་ཐག་གཅོད་བྱས་ག་རེ་བྱས་རེད་ཟེར་ལབ་པ་ཡིན་ན། ས་གནས་ད་ག་རང་ལ་འགོ་ནས་བསྐྱར་དུ་འོས་ཤོག་བླུག་བཅུག་ཡས་ཀྱི་ཨ་ནི་ཐོབ་ཐང་དེ་སྤྲད་རེད། འགོ་ནས་བསྐྱར་དུ་བླུག་བཅུག་དགོས་རེད་ཟེར་ལབ་ཅིག་ག་ཅི་ལབ་ན། ཨ་ནི་ཕ་གི་ལ་ཨ་ནི་ཅིག་འོས་བསྡུ་སྒྲིག་གཞི་འགལ་བའི་གནས་སྟངས་དེ་འདྲ་བྱུང་ཤག་ཟེར་ལབ་ཡས་ཀྱི་གསར་འགྱུར་བརྒྱུད་ལམ་ནང་ལ་ཨ་ནི་ཐོན་དང་ཐོན་བཞིན་པ་རེད་ཞེས་ཞུ་ཡ་ཡིན། དཔེ་ཆ་བཞག་ན་དེ། བེང་གཱལ་ལ་ཨ་ནི་ས་གནས་15་ནང་ལོགས་ལ་ཨ་ནི་འོས་བསྡུ་སྒྲིག་གཞི་འགལ་བའི་གནས་སྟངས་དེ་འདྲ་བྱུང་ཤག་དེ་འདྲ་སོང་ཙང་འདི་ལ་ཨ་ནི་འགོ་ནས་འོས་ཤོག་བླུག་བཅུག་དགོས་རེད་ཟེར་ལབ་ཡས་ཀྱི་གནས་སྟངས་ཀྱི་དེ་འདྲའི་ཅིག་ཐག་གཅོད་བྱས་པའི་གནས་ཚུལ་བྱུང་ཡོད་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ལྟ་ངས་རྣམ་པ་ཚོ་ལ་ཨ་ནི་ཅིག་འཛམ་བུ་གླིང་གི་ད་འོས་བསྡུ་ལྷན་ཁང་མང་པོ་ཅིག་ཡོད་པའི་ནང་ལོགས་ནས་འོས་བསྡུ་ལྷན་ཁང་རྒྱ་གར་གྱི་འོས་བསྡུ་ལྷན་ཁང་གིས་ཨ་ནི་ས་གནས་ནང་ལོགས་ལ་ཨ་ནི་འོས་བསྡུ་གི་སྒྲིག་གཞི་འགལ་བའི་གནས་སྟངས་དེ་འདྲ་བྱུང་བའི་སྐབས་ལ། ཁོ་རང་ཚོ་གི་ཐག་གཅོད་ག་རེ་བྱས་ཡོད་མེད། ངས་རྣམ་པ་ཚོ་གསལ་བོ་ཞིག་ཐོན་སོང་བ། དེ་བས་ནི་ཁོ་རང་ཚོ་གི་འོས་བསྡུ་གི་གྲུབ་འབྲས། བེང་གཱལ་ལ་ཕྱི་ཟླ་5་པའི་གི་ཚེས་4་ལ་འོས་བསྡུ་གྲུབ་འབྲས་གསལ་བསྒྲགས་བྱས་རེད། དེ་གྲུབ་འབྲས་དེ་གསལ་བསྒྲགས་མ་བྱེད་སྔོན་ལ་ས་གནས་ལ་འོས་བླུག་བཅུག་ཡ་གི་ཐོབ་ཐང་དེ་སྤྲད་ཡོད་པ་དེ་རྣམ་པ་ཚོ་ད་ལྟ་དེ་ཡིན་རེད། དེ་འདྲ་སོང་ཙང་དམངས་གཙོའི་ནང་ལོགས་ལ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་མི་མང་གང་མང་མང་གིས་འོས་འཕེན་བཅུག་ཡ། མི་མང་གང་མང་མང་གིས་འོས་ཤོག་གི་ཐོབ་ཐང་དེ་སྤྲད་བཅུག་ཡ། ང་ཚོ་ནམ་རྒྱུན་དུ་དམངས་གཙོའི་ནང་ལ་ག་རེ་ཡོད་ལབ་ན་ཐོབ་ཐང་དང་ལས་འགན་ཡོད་རེད་ཟེར་གྱི་ལབ་ཀྱི་ཡོད་རེད་བ། སོ་སོ་གི་ཐོབ་ཐང་དེ་འདི་རེད་འདི་རེད། ད་ཐོབ་ཐང་མང་པོ་ཅིག་ཡོད། ལས་འགན་དེ་ག་རེ་ཟེར་ལབ་པ་ཡིན་ན་འོས་འཕེན་ག་འགྲོ་ཡ་གི་ལས་འགན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་ལབ་བསྡད་ཀྱི་ཡོད། དེ་འདྲ་སོང་ཙང་བལ་ཡུལ་མཆོད་འཇོར་ཁུལ་ལ་དབུས་འོས་བསྡུ་ལྷན་ཁང་གིས་ཨ་ནི་སྤྱི་ཟླ་4་པའི་གི་ཚེས་26་དངོས་གཞིའི་སྐབས་ལ་འོས་བླུག་མ་བཅུག་པ་འདི། དགག་པ་རྒྱག་དགོས་ཡ་གི་དགོས་པ་རྒྱུ་མཚན་ཅིག་ག་རེ་རེད་ཟེར་ལབ་པ་ཡིན་ན། སྤྱི་ཟླ་4་པའི་གི་ཚེས་སྤྱི་ཟླ་ད་སྔོན་འགྲོའི་སྐབས་ལ་ཨ་ནི་འོས་བསྡུ་གི་སྒྲིག་གཞི་འགལ་འཛོལ་བྱས་པ་ཡིན་ན་སུ་གི་ནོར་འཁྲུལ་རེད་ཤག་དེ་སུ་གིས་བྱས་ཤག་མི་10 15 20་ཡོད་ན་འདི་ལ་ཨ་ནི་འོས་བསྡུ་སྒྲིག་གཞི་འགལ་བྱས་བྱས་འདི་གི་ནོར་འཁྲུལ་བྱས་ཤག་དེ་འདྲ་སོང་ཙང་འདི་ཐོག་ནས་ཨ་ནི་ཐག་གཅོད་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་མ་གཏོགས། མི་མང་ཚང་མ་ལ་ཨ་ནི་འོས་འཕེན་མ་བཅུག་ཡ་བཟོ་ཡ་འདི་དམངས་གཙོའི་ལྟ་བ་དང་མ་མཐུན་པ་དང་དམངས་གཙོའི་གི་ལངས་ཕྱོགས་དང་ལྟ་བ་རྩ་བ་ཉིད་མཐུན་གྱི་མེད་པའི་གི་ང་ཚོས་ད་སྐད་རྒྱག་དགོས་ཡ་གི་སྐད་མང་པོ་ཞིག་བརྒྱབ་བྱས་མཐའ་མ་དེ་ལ་དེ་རིང་ད་རྒྱ་གར་ནང་ལ་ད་རྒྱ་གར་གྱི་ཉིན་གུང་ ཆུ་ཚོད་ད་ཉིན་གུང་མ་སླེབས་ཙམ་ཅིག་ལ་ཨ་ནི་འོས་བསྡུ་ལྷན་ཁང་གིས་གསལ་བསྒྲགས་བྱས་པའི་ནང་ལོགས་ནས་ཨ་ནི་བལ་ཡུལ་ཆོས་འབྱོར་ཁུལ་ལ་མི་མང་ཚོ་ལ་དངོས་གཞིའི་འོས་བསྡུ་བླུག་བཅུག་ཡས་ཀྱི་འཕེན་བཅུག་ཡས་ཀྱི་ཐོབ་ཐང་འདི་སྤྲད་ཡོད་པའི་གནས་ཚུལ་ཅིག་བཟང་ཕྱོགས་ཀྱི་ཐོག་འདུག་འདི་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ག་རེ་ལབ་ན་མང་གཙོ་ནང་ལོགས་ལ་ཨ་ནི་དམངས་འདི་དཔེ་མི་སྲིད་གལ་ཆེན་པོ་རེད། དམངས་འདི་ལ་ཨ་ནི་དྲང་བདེན་དང་བདེན་པ་མ་བྱུང་བ་ཡིན་ན་ཁོ་གནས་སྟངས་ག་འདྲས་ཡིན་ན་ཆགས་མ་སྲིད་པ་གལ་ཁུ་ཆུང་མ་རེད། ཆགས་མ་སྲིད་པ་རེད་ལབ་པའི་སྐབས་ལ་ཨ་ནི་གལ་ཆེ་ཤོས་དེ་ག་རེ་དགོས་ཀྱི་རེད་ལབ་པ་ཡིན་ན་ཨ་ནི་མང་ཚོགས་ཀྱི་ཐོག་ནས་ཁྲིམས་གཏུག་བྱེད་ཀྱི་གནས་སྟངས་ཆགས་མ་སྲིད་པ་གལ་ཁུ་ཆུང་མ་རེད་བསམ་གྱི་ཡོད། ད་ཡིན་ན་གལ་ཆེ་ཤོས་འདི་ནང་ལོགས་ལ་ཨ་ནི་ལྟ་དགོས་ཡ་དེ་ག་རེ་གལ་ཆེན་པོ་རེད་ཟེར་ལབ་ན་འདི་འོས་བསྡུ་ལྷན་ཁང་གིས་འདི་ལ་ཨ་ནི་འགོ་ནས་བསྐྱར་ཞིབ་བྱེད་བྱེད་དགོས་ཡ་དགོས་པའི་རྒྱུ་མཚན་ག་རེ་བསམ་གྱི་ཡོད་རེད་ཟེར་ལབ་པ་ཡིན་ན། འོས་བསྡུ་ལྷན་ཁང་གི་ནོར་ས་དེ་ག་པར་ནོར་རེད་ཟེར་ལབ་པ་ཡིན་ན། འོས་བསྡུ་སྒྲིག་གཞི་འགལ་མཁན་མི་ལ་བཅད་ཁྲ་མ་བཏང་བ་བྱས་བྱས་ཨ་ནི་ད་ག་རང་གི་ཨ་ནི་གཞིས་ཆགས་གང་ཟག་རང་ལ་ཨ་ནི་བཅད་ཁྲ་བཏང་བསྡད་པ་དེ་ནོར་རེད་ཟེར། འདི་ཨ་ནི་ཁོ་རང་ཚོའི་གི་ལས་འགུལ་དེ་ཧ་གོ་བའི་ཐོག་ནས་ཨ་ནི་ཞུ་གཏུག་མཁན་གྱིས་ཞུ་གཏུག་ཞུས་པའི་ཐོག་ནས་ཨ་ནི་འགོ་ནས་ཁོང་ཚོ་གི་འོས་བསྡུ་གི་ཐོབ་ཐང་དེ་སྤྲད་ཡོད་པའི་གནས་ཚུལ་ཅིག་གསལ་པོ་ཞུ་རྒྱུ་རེད་བསམ་གྱི་ཡོད། ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཡང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བོད་ཁ་ཆེ་གི་སྐད་ཆ་བཤད་བཞག་རྒྱུ་གཅིག་འདུག་སྐད་འདི་རྣམ་པ་ཚོ་ལ་ངས་གཅིག་སྟོན་ན་བསམ་སོང་ར། ཡང་འདི་ཐོག་ནས་ཡང་མང་ཚོགས་ནང་ལ་གོ་བ་ལོག་པ་འགྲོ་མ་སྲིད་པ་གལ་ཁུ་ཞིག་མ་རེད། ངའི་ངོས་ནས་ལྟ་བ་ལངས་ཕྱོགས་ག་རེ་ཡིན་པས། ཁོ་རང་གི་ལྟ་བ་ལངས་ཕྱོགས་དེ་ག་རེ་ཡིན། ཡོང་དུས་མགོན་པོ་དོན་གྲུབ། ད་ད་ལྟ་དར་ནག་གི་སྡང་ཟུག་བྱེད་ས་གི་ཤུགས་ཆེ་ཤོས་ཅིག་མགོན་པོ་དོན་གྲུབ། བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་བདེ་ལེགས། བོད་མི་མང་སྤྱི་འཐུས་ཤར་གླིང་ཟླ་སྒྲོན། ད་ཁོང་ཚོ་གི་སྐུ་མཆེད་རེད། ཉེ་འདྲ་ཚོ་འོ་རེ་ཅིག་ཅིག་མང་པོ་ཅིག་ལབ་བྱས། གང་ལྟར་ཁ་སང་སྔོན་མ་ནས་མར་ཅིག་སྤེལ་གི་འདི་བྱས་བསྡད་ཀྱི་འདུག་བ། ད་མགོན་པོ་དོན་གྲུབ་ཨང་10པ་རེད་འདུག་བ། ད་མགོན་པོ་དོན་གྲུབ་ཨང་10པ་ཡིན་དུས་ད་ཨང་10པ་འདི་མར་ཕབ་ཡག་གི་ཆེད་དུ་ཨ་ནི་བལ་ཡུལ་གྱི་འོས་དེ་བླུགས་པ་ཡིན་ན། ཨ་ནི་ད་འདི་ནང་ལོགས་ནས་མགོན་པོ་དོན་གྲུབ་མ་བླུགས་པ་བྱས་བྱས་འདི་འོག་མ་དེ་སུ་རེད་འདུག་འདི་རྐྱང་རྐྱང་བླུགས་བཞག་པ་ཡིན་ན། འདི་འོག་མ་དེ་དང་འོག་མའི་འོག་མ་དེ་རྐྱང་རྐྱང་བླུགས་བཞག་པ་ཡིན་ན་གཞན་པ་དེ་ཚོ་སྒང་ལ་ཡོད་པ་རེད་བ། ད་འདི་འདྲས་ཀྱི་ཆབ་སྲིད་ཅིག་རྩེད་མེད་འགྲོ་བསམ་ནས་ང་དོགས་པ་ཟ་བ་རེད། དངོས་གནས་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ད་འདི་འདྲས་ཁོ་མང་མོས་ནས་བདམས་ཡོང་ན་བསྟན་གཡང་སྒང་ལ་སླེབས་ན་རེད། ཚེ་བརྟན་ཕུན་ཚོགས་སྒང་ལ་སླེབས་ན་རེད། ཁོ་ད་འོས་བླུགས་ནས་སླེབས་ཚར་ན་ཚར་བ་བྱས་ཟེར་མཁན་ཡོད་མ་རེད། རེད་བ། ད་ཡིན་ནའི་མགོན་པོ་དོན་གྲུབ་སླེབས་ཡོང་དུས་ད་བཀག་ཡ་བྱས་བྱས་ཡང་བལ་ཡུལ་ལ་འོས་བླུག་ཡ་གི་གོ་སྐབས་དེ་སྤྲད་བྱས་ད་བླུག་བཅུག་ཡོད་རེད་བ། ལགས་སེ། ད་ད་ལྟ་རྣམ་པ་ཚོ་བོད་ཁ་ཆེ་བལ་ཡུལ་ལ་བཞུགས་མཁན་བོད་ཁ་ཆེ་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་བ། མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས། བོད་ཁ་ཆེ་བལ་ཡུལ་བསྡད་མཁན་གྱི་སྐད་ཆ་དེ་འདྲ་བཤད་པ་རེད། ད་ངས་འདི་སྔས་དེ་བ་ཅིག་ལ་ཕྱི་ཟླ་11་12་དེ་བ་ཅིག་ལ་བརྙན་ཐུང་བཟོས་བྱས་ཨ་ནི་མི་འདི་འདི་ལ་འོས་ཤོག་མ་འཕེན་ཟེར་བྱས་ངས་ལབ་པ་ཡིན། རེད་བ། འདི་ནང་ལ་ཅིག་མགོན་པོ་དོན་གྲུབ་ཡང་ཚུད་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་ལབ་དགོས་ཀྱི་དགོས་པ་རྒྱུ་མཚན་ང་རང་ཁ་གསལ་པོ་ཞུ་ཅིག་ཡིན། རེད་བ། ཡིན་ན་འདི་གི་རྗེས་ལ་ཨ་ནི་ཅིག་འོས་བསྡུ་ནང་ལོགས་ལ་ཨ་ནི་མི་འདི་ལ་འོས་མ་འཕེན་ལབ་ཡ་འདི་བྱང་ཨ་རི་གི་སྤྱི་འཐུས་ནང་ལ་ཀུན་དགའ་འཕྲིན་ལས་ལ་ལབ་མ་གཏོགས་ཆོལ་ཁ་གསུམ་ནང་ལོགས་ལ་རྩ་བ་ཉིད་ནས་སུ་གཅིག་ལ་ལབ་མེད། རྩ་བ་ཉིད་ནས་སུ་གཅིག་ལ་ལབ་མེད། བོད་སྐད་རང་ལ་བསྡད་པ་ཡིན། ད་ད་ལྟ་བོད་ཁ་ཆེ་གི་སྐད་ཆ་བཤད་སྟངས་བྱས་པ་ཡིན་ན། ཨ་ནི་བལ་ཡུལ་གྱི་ཆོས་འབྱོར་ནང་ལོགས་ལ་ད་ཁོ་རང་བལ་ཡུལ་བསྡད་ཀྱི་ཡོད་རེད། བལ་ཡུལ་མི་མང་གི་འོས་ཐོབ་ཐང་དེ་འཕྲོག་པ་འདི་ཏག་ཏག་མ་ཡིན་པ་ཡིན་ནའི་ཁོ་རང་ཡིན་ནའི་ཡང་ངོས་ལེན་བྱེད་ཀྱི་ཡོད་རེད། རེད་བ། ད་ཡིན་ན་ཡང་ཁོ་རང་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་ལབ་པ་ཡིན་ན། འདི་འོས་འཕེན་བཅུག་ཡ་གི་ཐོབ་ཐང་འདི་འགོ་ནས་སྤྲད་བསྡད་འདི་ཨ་ནི་དབུས་གཙང་ནང་ལོགས་ལ་ཨ་ནི་མགོན་པོ་དོན་གྲུབ་ཨང་ཀི་10པ་རེད་ཤག་རེད་བ། མགོན་པོ་དོན་གྲུབ་ཨང་ཀི་10པ་རེད་ཤག་མགོན་པོ་དོན་གྲུབ་མར་ཕབ་ཡ་དོན་དག་ལ་རེད་ལབ་འདི་རེད། ད་ད་ལྟའི་ཆ་ལ་དབུས་འོས་བསྡུ་ལྷན་ཁང་གིས་གཞུང་འབྲེལ་གྱི་འོས་མི་འདི་ཐོབ་ཤག་ལབ་ནས་གསལ་བསྒྲགས་རྩ་བ་ཉིད་ནས་བྱས་ཡོད་མ་རེད། གསར་ལམ་ཁག་གི་གནས་ཚུལ་འདི་ཚོ་བརྒྱ་ཆ་80་90་བདེན་པ་ཡིན་གྱི་རེད་མ་གཏོགས་བརྒྱ་ཆ་100་ཐམ་པ་བདེན་པ་མ་རེད། ར་དེ་ང་ཚོ་ངོས་ལེན་བྱེད་དགོས་ཀྱི་རེད། རེད་བ། ད་ལྟའི་ཆ་ལ་ཨ་ནི་ཡུ་རོབ་ཀྱི་ནང་ལོགས་ལ་བསྟན་གཡང་ལགས་དང་ཡུ་རོབ་ནང་ལོགས་ལ་བསྟན་གཡང་ལགས་དང་ཐུབ་བསྟན་རྒྱ་མཚོ་ལགས་ཐོབ་ཡོད་པ་དང་། བྱང་ཨ་རིའི་ནང་ལོགས་ལ་ཨ་ནི་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་ཐོབ་ཡོད་པ་དང་། ཨ་ནི་ད་ཕལ་ཆེར་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་ནང་ལ་སྐལ་བཟང་ཚེ་རིང་ཐོབ་མ་གཏོགས་རྒྱ་བལ་འབྲུག་གསུམ་ནང་ལོགས་ལ། ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཨ་ནི་སྤྱི་འཐུས་འདི་འདི་ཐོབ་ཤག་ལབ་བྱས་ཀྱི་ད་ལྟའི་ཆ་གསར་ལམ་ཁག་ནང་ལ་གྲངས་ཐོ་དེ་ཐོན་བསྡད་ཡོད་མ་གཏོགས་གཞུང་འབྲེལ་གྱི་གསལ་བསྒྲགས་དེ་འདྲ་གལ་ཁུ་བྱས་ཡོད་མ་རེད། དེ་འདྲ་སོང་ཙང་གཞུང་འབྲེལ་གྱི་གསལ་བསྒྲགས་དེ་འདྲའི་གལ་ཁུ་ཅིག་མ་སླེབས་སྔོན་ལ་མང་ཚོགས་ལ་འོས་ཤོག་བླུག་བཅུག་དགོས་རེད་ལབ་ཡ་གི་དེ་འདྲའི་གི་ཐོབ་ཐང་སྤྲད་ཆོག་ཡ་གི་འོས་བསྡུ་ལྷན་ཁང་ལ་ཡོད་རེད། ཐོབ་ཐང་དེ་འཕྲོག་ཡ་གི་ཡོད་པ་ནང་བཞིན་གྱི་འོས་འཕེན་བཅུག་ཡ་གི་ཐོབ་ཐང་དེ་སྤྲད་ཆོག་ཡ་དེ་ཡོད་རེད། ངས་ད་ལྟ་བེང་གལ་ལ་ཁྱོད་རང་ཚོ་དཔེ་མཚོན་བཞག་ས། བེང་གལ་ལ་ཨ་ནི་འོས་བླུག་ཆོག་ཡ་འདི་དུས་ཚོད་མ་འདྲ་མ་འདྲ་གཉིས་བྱས་པ་རེད། ཡིན་ན་སྤྱི་ཟླ་5་པའི་གི་ཚེས་20་ལ་འོས་བསྡུ་གི་གསལ་བསྒྲགས་བྱས་རེད། འདི་མ་བྱེད་སྔོན་ལ་ཨ་ནི་སྡེ་བ་ལ་སྒྲིག་གཞི་འགལ་བསྡད་པ་ལ་འོས་འཕེན་བཅུག་གི་ཡོད་རེད། འདི་མགོ་ཚོས་དགོས་ཡ་གལ་ཆེན་པོ་རེད་ད། ད་བོད་ཁ་ཆེ་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་མགོན་པོ་དོན་གྲུབ་ཨང་ཀི་10་པ་སླེབས་ཤག་ལབ་ཀྱི་ཡོད་རེད། མགོན་པོ་དོན་གྲུབ་ཨང་ཀི་10་པ་སླེབས་ཤག་དེ་གཞུང་འབྲེལ་གྱི་གསལ་བསྒྲགས་ནང་ལོགས་ལ་ཁེགས་པོ་ཅིག་ཡོད་མ་རེད། དེ་བ་གསར་ལམ་ཁག་ནང་ལོགས་ལ་མཚམས་མཚམས་ཁ་ཤས་ཤིག་ནང་ལོགས་ལ་མགོན་པོ་དོན་གྲུབ་ཨང་ཀི་12་དེ་བ་ལ་བསྡད་བསྡད་ཀྱི་འདྲ་འདུག་བོད་ཀྱི་དུས་བབ་ནང་ལོགས་ལ་ནི་མགོན་པོ་དོན་གྲུབ་ཨང་ཀི་10་པ་ནང་ལ་བསྡད་བསྡད་ཀྱི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་དེ་བ་ནང་ལ་མགོན་པོ་དོན་གྲུབ་ཨང་ཀི་12་13་བསྡད་བསྡད་ཀྱི་མ་འདྲ་མ་འདྲ་འདུག་དེ་འདྲ་སོང་ཙང་གཞུང་འབྲེལ་གྱི་གསལ་བསྒྲགས་སླེབས་ཡོད་མ་རེད། དེ་འདྲ་སོང་ཙང་ད་ལྟ་བལ་ཡུལ་ཆོས་འབྱོར་ལ་འོས་ཐོབ་ཐང་སྤྲད་ཟེར་ཅིག་ལབ་པའི་སྐབས་ལ་དབུས་གཙང་མི་མང་རང་ལ་སྤྲད་ལབ་ཀྱི་ཡོད་མ་རེད། བལ་ཡུལ་ཆོས་འབྱོར་ཁུལ་ལ་བསྡད་བསྡད་མཁན་དེ་ཚོ་ནང་ལོགས་ལ་དབུས་གཙང་མི་ཡོད་རེད། མདོ་སྟོད་མི་ཡོད་རེད། མདོ་སྨད་མི་ཡོད་རེད། ཆོས་ལུགས་མ་འདྲ་མ་འདྲ་གི་དགོན་པ་ཡང་ཡོད་རེད་བ། རེད་བ། དགོན་པ་འདི་ནང་ལ་རྙིང་མ་དང་བཀའ་བརྒྱུད་དེ་ཞིག་མང་ང་འགྲོ་ཅིག་ཡོད་ཀྱི་རེད་མ་གཏོགས་གཞན་པ་ཡོད་རེད་བ། དེ་འདྲ་སོང་ཙང་འོས་ཐོབ་ཐང་སྤྲད་ལབ་པའི་སྐབས་ལ་འདི་དབུས་གཙང་ཆོལ་ཁ་མི་མང་གཅིག་པུ་ལ་སྐད་རྒྱག་གི་ཡོད་མ་རེད། འདི་ཆོལ་ཁ་གསུམ་གྱི་མི་དེ་ཚོ་ལ་འོས་འཕེན་ཡག་གི་ཐོབ་ཐང་ཡོད་དེ་ངས་ཐོབ་ཐང་དེ་སྤྲད་དགོས་རེད་ལབ་འདི་ལ་སྐད་རྒྱག་གི་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཨ་ནི་མགོན་པོ་དོན་གྲུབ་ཨང་ཀི་10་པ་སླེབས་ཀྱི་ཡོད། 11་སླེབས་ཡོད། མགོན་པོ་དོན་གྲུབ་དགུ་པ་སླེབས་ཀྱི་ཡོད། འདི་སུ་གཅིག་ལབ་ཐུབ་པའི་ཁེགས་པོ་ཅིག་ཡོད་མ་རེད། དེ་འདྲ་སོང་ཙང་འོས་ཐོབ་ཐང་སྤྲད་ཡ་འདི་ཆོལ་ཁ་གསུམ་ཆ་ལ་ཐོབ་ཐང་འདྲ་མཉམ་སྤྲད་ཀྱི་ཡོད་རེད་མ་གཏོགས་དབུས་གཙང་ཆོལ་ཁ་གཅིག་ལ་དམིགས་བཀར་རྩ་བ་ཉིད་སྤྲད་ཀྱི་ཡོད་མ་རེད། རེད་བ། དེ་འདྲ་སོང་ཙང་འདི་འོས་དེ་ཨ་ནི་འཕེན་བཅུག་འཕེན་བཅུག་ཚར་བའི་རྗེས་ལ་ཨ་ནི་གཞུང་འབྲེལ་གྱི་གསལ་བསྒྲགས་ཤིག་སླེབས་བྱས་ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་འདི་སླེབས་བསྡད་པ་འདི་ལྟ་དགོས་ཡ་འདི་ངའི་བསམ་པ་ལ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་ཡོད། རེད་བ། དེ་འདྲ་སོང་ཙང་འདི་རིགས་འདི་ཧ་གོ་དགོས་ཡ་གལ་ཆེན་པོ་རེད། ཨ་ནི་ང་ཡིན་པ་ཡིན་ན་ཡང་མང་ཚོགས་ལ་དམིགས་བསལ་ད་ལྟ་བལ་ཡུལ་ཁུལ་ལ་ད་ཁྱོད་རང་ཚོ་འོས་ཐོབ་ཐང་དེ་སྤྲད་ཚར་བ་རེད། ཐོབ་ཐང་དེ་ཁྱོད་རང་ཚོ་ལོངས་སུ་སྤྱད། འོས་སུ་ལ་འཕེན་དང་མ་འཕེན་ལབ་དེ་ཁྱོད་རང་ཚོ་གི་རྣམ་དཔྱོད་རེད། ཁྱོད་རང་ཚོ་གི་བྱས་ར་མ་གཏོགས་འདི་ལ་བྱེད་དང་མ་བྱེད་ཟེར་གྱི་ང་ལབ་ཐུབ་ཡ་གི་གནས་སྟངས་དེ་འདྲ་ཁེགས་པོ་ཞིག་མེད་ཟེར་གྱི་འདི་ངས་ལབ་ན་བསམ་ཟེར་བ། དེ་འདྲ་སོང་ཙང་ད་ལྟ་བོད་ཁ་ཆེ་གི་སྐད་ཆ་བཤད་བསྡད་ཡ་འདི་ཚོ་ནང་ལོགས་ལ་ག་རེ་ལབ་གི་ཡོད་རེད་ཟེར་ལབ་ན། མགོན་པོ་དོན་གྲུབ་སུ་རེད་ཟེར་ལབ་པ་ཡིན་ན། འདི་བོད་ཁ་ཆེ་གི་ལབ་ཀྱི་ཡོད་རེད། ད་ངས་ལབ་ཀྱི་མེད་ད། མགོན་པོ་དོན་གྲུབ་ཨ་ནི་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ཀྱི་སྤུན་ཀྱག་རེད། རེད། མགོན་པོ་དོན་གྲུབ་ཀྱི་ཨ་ཞང་འདི་པད་མ་འབྱུང་གནས་རེད། སྤྱི་འཐུས་ཚོགས་གཙོ་ཟུར་པ། ང་ཚོའི་དམངས་གཙོའི་ཀ་བ་གསུམ་ནང་ལོགས་ནས་ཀ་བ་གཅིག་གཏོར་མཁན་ཡོད་ན་མེད་ན་འདི་པད་མ་འབྱུང་གནས་རེད། འདི་གི་སྐུ་མཆེད་ཡི་སྤུན་ཀྱག་རེད། ད་ཁོ་རང་ནོར་ནས་ཁ་ཤོར་བྱས་བྱས་པད་མ་བདེ་ལེགས་ལབ་འདུག་ད་པད་མ་བདེ་ལེགས་སྤྱི་འཐུས་ཟུར་པ་པད་མ་བདེ་ལེགས་ཕ་ཁར་ས་ལྷོ་ཕྱོགས་བཞུགས་ཡོད་རེད། པད་མ་འབྱུང་གནས་ཀྱི་སྤུན་ཀྱག་རེད། ཨ་ནི་གལ་ཆེ་ཤོས་དེ་ཟླ་སྒྲོན་ཤར་གླིང་ཡང་སྤུན་ཀྱག་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཟླ་སྒྲོན་ཤར་གླིང་ཨ་ནི་མགོན་པོ་དོན་གྲུབ་ཨ་ནི་པད་མ་འབྱུང་གནས་ཁོ་རང་ཚོ་སྤུན་ཀྱག་འགྲོ་གི་ཡོད་རེད་ཟེར་བྱས་འདི་ལབ་བསྡད་མཁན་འདི་བོད་ཁ་ཆེ་གི་ལབ་བསྡད་འདུག་དེ་འདྲ་སོང་ཙང་འདི་ཨ་ནི་མང་ཚོགས་ཀྱི་བསམ་བློ་བཏང་བྱས་བྱས་ཨ་ནི་འོས་སུ་ལ་འཕེན་དགོས་ཀྱི་འདུག་མི་འདུག་མང་ཚོགས་ཀྱི་ལྟ་ཡ་ཅིག་རེད་བ། དེ་འདྲ་སོང་ཙང་འདི་རེད། འདི་རེད་མ་གཏོགས་ཨ་ནི་གཅིག་གི་སྤུན་ཀྱག་རེད། གཅིག་གི་སྤུན་ཀྱག་ལབ་བྱས་དེ་འདྲས་ཟུར་བྱས་བྱས་ཨ་ནི་ཅིག་དབུས་འོས་བསྡུ་ལྷན་ཁང་གིས་དེ་འདྲའི་བསམ་བློ་བཏང་བྱས་བྱས་འདི་ལ་འོས་བླུག་མ་བཅུག་ཡ། འདི་ལ་འོས་ཐོབ་བཅུག་ཡ་དོན་དག་ལ་འོས་བསྡུ་གི་འོས་ཤོག་ཐོབ་ཐང་སྤྲད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། འདི་མང་ཚོགས་ཀྱིས་སྐད་རྒྱབ་པའི་ཐོག་ནས། མང་ཚོགས་ཀྱིས་སྐད་རྒྱབ་རྒྱུ་འདི་དངོས་གནས་དྲང་གནས་ཀྱི་མི་གཅིག་གཉིས་ཀྱིས་ལུས་འབྲེལ་བྱས་ན་མི་གཅིག་གཉིས་ལ་ཉེས་པ་བཏང་། མང་ཚོགས་ཚང་མ་ལ་ཉེས་པ་བཏང་བ་ཡིན་ན་འགྲིག་གི་མ་རེད། འདི་བལ་ཡུལ་ཆོས་འབྱོར་མི་མང་གི་སྐད་རྒྱབ་ར། བལ་ཡུལ་ཆོས་འབྱོར་མི་མང་གི་སྐད་རྒྱབ་ན་ཆོལ་ཁ་གསུམ་ཆ་གི་མི་ཡོད་རེད་མ་གཏོགས་ཆོལ་ཁ་གཅིག་པུ་དབུས་གཙང་མི་གཅིག་པུ་སྐད་རྒྱག་གི་ཡོད་མ་རེད་བ། རེད་བ། དགོན་པ་ཡིན་པ་ཡིན་ན་འདི་ནང་ལ་ས་སྐྱ་ཡོད་རེད། ནི་རྙིང་མ་ཡོད་རེད། ཨ་ནི་ད་ག་ནང་བཞིན་བཀའ་བརྒྱུད་འདུག་བ། དེ་ཚང་མ་སྐད་རྒྱག་དགོས་རེད། དེ་འདྲ་སོང་ཙང་མང་ཚོགས་ཀྱིས་འདི་ཧ་གོ་དགོས་ཡ་དེ་ག་རེ་གལ་ཆེན་པོ་རེད་ཟེར་ལབ་པ་ཡིན་ན། འོས་ཐོབ་ཐང་འཕྲོག་ཡོད་ཟེར་ལབ་པ་ཡིན་ན་དབུས་གཙང་མི་མང་གཅིག་པུ་འོས་ཐོབ་ཐང་འཕྲོག་ཡོད་མ་རེད། ད་འདི་ནང་ཆོལ་ཁ་གསུམ་ཆ་གི་འོས་ཐོབ་ཐང་དེ་འཕྲོག་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཨ་ནི་དབུས་འོས་བསྡུ་ལྷན་ཁང་གི་ཨ་ནི་གནོན་ཤུགས་འོག་ལ་ངས་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད། དབུས་འོས་བསྡུ་ལྷན་ཁང་འདི་Independent Body རེད། རང་དབང་ཅན་གྱི་རེད། འདི་སྤྱི་འཐུས་ལྷན་ཚོགས་ཀྱི་གནོན་ཤུགས་སྤྲད་ཆོག་གི་མ་རེད། ད་ག་ནང་བཞིན་གྱི་བཀའ་ཤག་གི་གནོན་ཤུགས་སྤྲད་ཆོག་གི་མ་རེད། ཡིན་ན་མང་ཚོགས་ལ་ཐོབ་ཐང་ནི་ག་རེ་ཡོད་ཟེར་ལབ་ན། འོས་བསྡུ་ལྷན་ཁང་ཁྲིམས་ཁང་ལ་སྐྱེལ་ཐུབ་ཡ་ཐོབ་ཐང་ཡོད་རེད། ཁྲིམས་ཁང་ལ་སྐྱེལ་བྱས་ཨ་ནི་འདི་རེད་དང་མ་རེད་འདི་བྱས་རེད། དེ་འདྲ་སོང་འདི་དབུས་འོས་བསྡུ་ལྷན་ཁང་གིས་ཨ་ནི་ཐག་གཅོད་བྱས་པ་འདི་ཨ་ནི་ཐག་བཅད་དེ་ཕྱིར་བསྡུ་བྱས་ཨ་ནི་བསྐྱར་དུ་དངོས་ཤུགས་ཀྱི་འོས་བསྡུ་ཐོབ་ཐང་སྤྲད་ཡ་འདི་ཨ་ནི་དེ་རིང་སང་ཉིན་གནངས་ཉིན་ཅིག་ད་འོས་བླུག་བཅུག་ཡ་གི་ཐོབ་ཐང་འདི་སྤྲད་ཡ་འདུག་བ། དེ་འདྲ་སོང་ཙང་དེ་ཚོ་ཡང་དྲང་པོ་ཤོད་དགོས། མི་སུ་ཡིན་པ་ཡིན་ན་སོ་སོའི་ངོས་ནས་ལུས་འབྲེལ་ཆགས་ཡོད་ན་ལུས་འབྲེལ་འདི་ལ་ཨ་ནི་དགོས་པ་དང་བཤགས་པ་བྱས་ཨ་ནི་མང་ཚོགས་ལ་འོས་ཐོབ་ཐང་སྤྲད་ཐུབ་ཡ་འདི་ངའི་བསམ་ན་དམངས་གཙོ་ལ་ལྟ་བ་མཐུན་པ་དང་། ཨ་ནི་རྒྱ་གར་གྱི་འོས་བསྡུ་ལྷན་ཁང་གི་བྱེད་སྟངས་འདི་ཚོ་ཡང་ང་ཚོའི་བོད་པའི་གི་ད་ལྟའི་བྱས་བསྡད་པ་འདི་ཚོ་ཡང་ཨ་ནི་ཅིག་བསྔགས་བརྗོད་ཡོད་པ་ཅིག་བྱས་ཅིག་རེད་ཟེར་བྱས་ངས་འདི་ཅིག་ལབ་ན་བསམ་ཟེར་བ། ཨ་ནི་མཐའ་དོན་འདི་ལ་ཨ་ནི་ད་ལྟའི་ཆ་ལ་ཨ་ནི་བྱང་ཨ་རི་ནང་ལོགས་ལ་འོས་འཕེན་ཡ་དེ་ཡག་ཐག་ཆོད་བྱུང་ཤག་ད་ག་ནང་བཞིན་གྱི་ཨ་ནི་ཡུ་རོབ་ནང་ལོགས་ལ་འོས་འཕེན་ཡ་དེ་ཡག་ཆགས་ཤག་ཨོ་སི་ཀྲི་ལི་ཡ་ནང་ཡག་ཐག་ཆོད་ཤག་རྒྱ་བལ་འབྲུག་གསུམ་ནང་ལ་སྤྱི་འཐུས་སུ་སླེབས་དང་མ་སླེབས་ལབ་དེ་མང་ཚོགས་ཀྱི་ སོ་སོའི་ཐོབ་ཐང་གི་འོས་དེ་བེད་སྤྱོད་བཏང་བྱས་ཨ་ནི་སུ་ལ་འོས་བླུག་དགོས་འདུག་མི་འདུག་མང་ཚོགས་ཀྱིས་ལྟ་ཡ་རེད་མ་གཏོགས། ང་བྱང་ཨ་རི་ལ་བསྡད་བསྡད་མཁན་མི་གཅིག་གིས་དབུས་གཙང་མི་མང་འདི་ལ་ཆེ་ཤོས་དེ་ཆེ་ཤོས་ལབ་པ་ཡིན་ན། ད་ལྟ་བར་དུ་ལབ་མེད། ལབ་པ་ཡིན་ནའི་རྩ་བ་ཉིད་ཏག་ཏག་བསྡད་ཀྱི་མི་འདུག་ཞེས་ཞུ་ཡ། དེ་འདྲ་སོང་ཙང་ད་ལྟ་བར་དུ་རྣམ་པ་ཚོ་ངའི་བརྙན་ཐུང་གཟིགས་པ་དང་དཔྱད་ཞིབ་བྱས་པ་འདི་ལ་དངོས་གནས་དྲང་གནས་དྲང་པོ་དྲང་བཞག་གི་དཔྱད་ཞིབ་བྱས་པ་མ་གཏོགས། གཅིག་སྡེ་བ་ལ་གཅིག་གཅིག་ལ་དབྱེ་འབྱེད་བྱས་པ་དེ་འདྲའི་རྩ་བ་ཉིད་ནས་མེད། ཡིན་ནའི་ཁ་ཤས་བོད་ཁ་ཆེ་འདྲ་བོ་ཁོང་ཚོ་མི་དེ་ཚོ་ཨ་ནི་དམིགས་ཡུལ་འདི་ལམ་ཁ་ཡག་ག་ཅིག་མ་རེད། ལམ་ཁ་སྐྱོ་སྐྱོ་ལ་འགྲོ་གི་རེད། ལམ་ཁ་སྐྱོ་སྐྱོ་ལ་འགྲོ་བསྡད་མཁན་མི་དེ་ཚོ་རྒྱལ་བ་རིན་པོ་ཆེ་ནས་མཇལ་ཁ་རག་ཁག་པོ་ཞེ་པོ་ཅིག་རེད། ཁོ་རང་ཚོ་ལ་ལམ་ཁ་སྐྱོ་སྐྱོ་ལ་འགྲོ་བསྡད་མཁན་མི་དེ་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་གི་སོ་སོའི་ཆོལ་ཁ་རང་ལ་བསམ་བློ་བཏང་བསྡད་ཀྱི་རེད། དེ་འདྲ་སོང་ཙང་ངའི་བརྙན་ཐུང་གཟིགས་པ་དེ་ལ་རྒྱབ་སྐྱོར་གནང་བ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞུ་ཡིན།